འོ་ལགས་སོ། དེ་ནས་ཡང་ད་ལྟ་མཚམས་ཅིག་བཞག་དགོས་སོང་། དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་མཁན་ཆེན་རིན་པོ་ཆེ་ཉིན་ཞག་གཅིག་གི་མཛད་སྤྱོད་ཟེར་གི་རེད་བ། འོ་དེ་ཞོགས་ཀའི་ཆུ་ཚོད་3པ་ནས་བཞེངས་ནས་དགོང་དག་ཆུ་ཚོད་9པ་ཕྱེད་ཀ་10པ་བར་དུ་མ་ཨ་ནི་ཉིན་ཞག་གཅིག་གི་ཅིག་མཛད་སྤྱོད་ཟེར་གི་ན་འདྲ། འོ་ཕྱག་ལས་གནང་སྟངས་དེ་ད་ལྟ་གོང་དུ་ཞུས་པ་དེ་འདྲ་ཅིག་རེད། ད་ང་རང་གི་འཇིག་ཚུལ། དེ་ནས་ནམ་རྒྱུན་དུ་ད་བཀའ་ཁྲིད་མང་པོ་གསུང་གི་རེད། དེ་ནས་ཆེན་པོ་གི་བླ་ཆེན་དེ་འདྲའི་མང་པོ་ཡོང་གི་རེད། བཀའ་བརྒྱུད་ཀྱི་བླ་ཆེན་འདྲ་བོ་དེ་འདྲའི་གི་དབང་ཞུ་མཁན་མཇལ་ཁ་བཅར་མཁན་ཡོང་གི་རེད། འོ་དེ་ནས་ཆུང་ས་དེ་ཟེར་ཐོང་རེ་ངོར་དགོན་པའི་གི་ད་གྲྭ་པ་གྲྭ་ཕྲུག་ཅིག་རྩ་ནས་བསྙེན་པ་བསྡད་མ་མྱོང་མཁན་གྱི་གྲྭ་པ་གྲྭ་ཕྲུག་ཅིག་ང་འབྱུང་འདུས་ཚང་བསྡད་དགོས་ཀྱི་འདུག་ཅེས་ཅེས་བྱེད་རོགས་བྱོས་ཟེར་ན་འབྱུང་འདུས་ཀྱི་དབང་གནང་གི་རེད། དེ་ག་རང་འབྱུང་འདུས་ཀྱི་ཁྲིད་གནང་གི་རེད། འོ་དེ་བྱེད་དུས་ཁྱད་པར་གང་ཡང་མེད་པ་ཅིག་བླ་ཆེན་ཅིག་གི་དབང་ཞུ་བ་དང་དེ་རིང་གྲྭ་པ་གྲྭ་རྐྱང་ཅིག་ཅི་གྲུ་མི་ཤེས་མཁན་ཅིག་གི་ད་མི་ཅིག་གླེན་པ་འདྲ་བོ་ཅིག་གིས་ཞུ་བ་ཡིན་ན་གཅིག་པ་གཅིག་རྐྱང་བཀའ་མོལ་གསུང་སྟངས་ཅིག་ཡ་བྱེད་སྟངས་འདྲ་བོ་དེ་གཅིག་པ་ཅིག་རེད་མ་གཏོགས་པའི་གི་གཉིས་ལ་ཁྱད་པར་གང་ཡང་མེད་མཁན་ཅིག་དེ་ག་ནང་བཞིན་གྱི་ད་ངོར་དགོན་ནས་གྲྭ་པ་མང་པོ་དེ་ནས་དེ་དུས་སྐབས་སུ་ཡིན་ན་ད་གྲྭ་པ་དེ་ཚོ་ངས་བསམ་ན་སྐབས་འགར་ད་སྡེ་གཅིག་གི་ཕར་ཞུས་ན་དེ་ནས་གཅིག་བླ་མ་ལ་སྐུ་ངལ་མེད་པ་ཡག་ས་རེད་བསམ་བསམ་འདྲ་བོ་ཞིག་འོ་དེ་འདྲའི་དྲན་ཡོང་དུས་སྐབས་འགར་དེ་ནས་གྲྭ་པ་རེ་རེ་རྒྱུགས་འགྲོ་ཁ་བཏགས་འདྲ་བོ་ཞིག་ཁུར་ང་ཅིག་ཅིག་ཚང་བསྡད་དགོས་ཀྱི་འདུག་ཅིག་གནང་རོགས་བྱོས་ཟེར་ན་འོ་དེ་ག་རང་གྲྭ་པ་གཅིག་ཡོད་ན་དེ་ལ་གསུངས་བཞག་གི་རེད། དེ་ནས་ང་ཅིག་ཅིག་གཞན་སྲིད་བླུག་དགོས་ཀྱི་འདུག་ཅིག་ཅིག་ཅིག་གསུང་རོགས་བྱོས་ཟེར་ན་དེ་ག་རང་གསུངས་བཞག་གི་རེད། དེ་རེད་མ་གཏོགས་དེ་ལས་གསུང་མི་གསུང་དང་ཅིག་རྩ་ནས་ཅིག་གང་ཟེར་ཡ་ཅི་མི་བྱེད་འདྲ་བོ་ཞིག་རྩ་ནས་མེད་མཁན་ཅིག་འོ་དེ་འདྲ་ཅིག་རེད་དེ་འདུག་དེ་ནས་བཀའ་ཆོས་མང་པོ་ཐོབ་རེད། ང་ཚོས་གསུང་ཆོས་གསུང་བའི་གི་སྐབས་སུ་ཡིན་ན་དེ་ག་རེ་ཡིན་ན་ཕར་ཤར་གསུང་འགྲོ་མཁན་ཅིག་རེད་འདུག་བ། མ་གཏོགས་པའི་གི་ཅིག་ཐུགས་ལ་དྲན་མི་དྲན་ཟེར་གྱི་འདྲ་བོ་རྩ་བ་ནས་མེད་མཁན་ཅིག་དེ་ནས་གསུང་བའི་སྐབས་སུ་ད་དབང་པོ་རྣོ་རྟུལ་སུ་འདྲ་ཅིག་ཡིན་ན་ཡང་ད་འདི་གི་མི་གོ་བ་སྲིད་ས་མ་རེད་བསམ་བསམ་འདྲ་བོ་ཞིག་ཁ་གསལ་བོ་དེ་འདྲ་གསུང་མཁན་ཅིག་རེད། དེ་ནས་ཡང་ད་གསུང་ཚར་དུས་ཡང་དྲན་པ་བརྗེད་འགྲོ་གི་འདུག་བ། ང་རང་འདྲ་ཡིན་ན་དེ་ཡང་གསུང་བའི་དུས་ཚོད་ལ་འོ་ད་འདི་མ་གོ་བ་གང་ཡང་ཡོད་ས་མ་རེད་བསམ་བསམ་འདྲ་ཚང་མ་དེ་ཁ་གསལ་བོ་ཞིག་གོ་འགྲོ་གི་འདུག་དེ་ཡང་དྲན་པ་མེད་ཚར། ཡང་ཉི་མ་ཁ་ཤས་རིང་དྲན་པ་བརྗེད་འགྲོ་རེད། ཡང་བཀའ་འདྲི་ཤོད་དུས་ཡང་དེ་ག་རང་གསུང་གི་རེད། འོ་དེ་འདྲ་བྱེད་དུས་གང་ལྟར་ཡང་དཔེ་ཁྲིད་དེ་ཚོ་གནང་འོང་དུས་དེ་ནས་གཞི་ནས་མཁན་ཆེན་རིན་པོ་ཆེ་ལ་འོ་ད་དངོས་གནས་ཅིག་མ་འདྲ་འདྲ་ཅིག་རེད་འདུག་བསམ་བསམ་འདྲ་བོ་ཅིག་ང་རང་འདྲ་ཡིན་ན་དམིགས་བསལ་གྱི་མོས་གུས་སྐྱེ་ཡ་འདྲ་བོ་ཅིག་འོ་དེ་འདྲ་ཅིག་ཡོང་གི་འདུག་ད་དཔེ་ཁྲིད་ཞུ་འདྲ་འདི་འདྲ་བྱ་འོང་དུས་འོ་དེ་འདྲ་ཅིག་རེད། འོ་དེ་ནས་དེ་ག་ནང་བཞིན་གྱི་ད་ན་ནིང་ཟིག་རེད། གཞི་ནས་ངོར་དགོན་པ་གི་སྤྱི་ཚོགས་རྙིང་པའི་སྐབས་ཀྱི་བོད་ཀྱི་ངོར་དགོན་པ་གི་ལོ་གཅིག་གི་ད་སྒྲུབ་མཆོད་ཚོགས་སྟངས། ལམ་འབྲས་གནང་སྟངས། དེ་ནས་མཁན་པོ་ཁྲི་པ་གི་ཕྱག་ལས་གནང་སྟངས། དེ་ནས་དཔོན་སློབ་ཀྱི་ཕྱག་ལས་གནང་སྟངས། འོ་དེ་སོགས་དེ། དེ་ནས་འདི་གི་བརྙན་ཐུང་ཅིག་བཟོ་བ་རེད། བརྙན་ཐུང་ཟེར་གི་ན་ག་ས་གློག་བརྙན། སྔར་སོ་ཀླུ་ལྡིང་གི་མཁན་ཆེན་རིན་པོ་ཆེ་འཇམ་དབྱངས་ཆོས་ཀྱི་རྒྱལ་མཚན་གྱིས་གཙོ་བོ་འགན་འདྲ་བོ་བཞེས་ནས། དེ་ནས་མཁན་པོ་ཀུན་དགའ་རིན་ཆེན་ཁོང་རྣམ་པ་གི་བརྙན་ཐུང་གློག་བརྙན་བཟོ་བ་རེད། འོ་དེ་སོགས་སྐབས་སུ་ཡང་ང་རང་ཡོད། དེ་འདྲའི་གི་སྐབས་སུ་ཡང་དཔེར་ན་ད་ཁོང་རང་གི་མཁན་པོ་གི་འགན་བཞེས་པའི་གི་དུས་ཚོད་དེ་ལ་གོང་དུ་ཞུས་པ་ནང་བཞིན་གྱི་དགུང་ལོ་23སྐབས་སུ་རེད་འདུག་བ། འོ་དེའི་སྐབས་སུ་ཕྱག་ལས་ཉི་མ་རེ་རེ་བཞིན་དུ་ལས་ཀ་དེ་ཚོ་གསལ་པོ་གསུང་རྒྱུ་འདུག་བ། ཕྲ་ཞིང་ཕྲ་བ། དེ་ནས་ལམ་འབྲས་ཀྱི་ཉི་མ་དང་པོ་དེར་འདི་འདྲ་བྱེད་དགོས་རེད། དེའི་སྐབས་སུ་ཆུ་ཚོད་འདྲ་བོ་དེང་སང་བྱས་ན་ཆུ་ཚོད་འདི་ག་ཟེར་གྱི་རེད། དེ་ཡོད་རེད། དེའི་སྐབས་སུ་ཡར་ཚོགས་སྟངས་འདི་འདྲ་ཚོགས་དགོས་རེད། མར་གྲོལ་སྟངས་འདི་འདྲ་འདོན། འདོན་པ་གི་འདོན་མཚམས་འདི་ག་ཟེར་སླེབས་ཡོད་རེད། དེའི་སྐབས་སུ་ལ་དེ་ནས་མཁན་པོ་གི་འདི་འདྲ་བྱེད་དགོས་རེད་ཟེར། དཔོན་སློབ་གི་འདི་འདྲ་བྱེད། ཡོངས་སུ་རྫོགས་པ་གསུང་རྒྱུ་འདུག་དེ་ག་ནང་བཞིན་གྱི་ངོ་བོའི་གི་ད་སྒྲུབ་མཆོད་ཁག་ཚོགས་འོང་དུས་སྒྲུབ་མཆོད་ཁག་ལ་དེ་ནས་འདྲ་བོ་ཅིག་གི་སླེབས་འོང་དུས་ཀྱེ་རྡོར་ཡིན་ན་འདི་ནས་སླེབས་འོང་དུས་གསང་འདུས་འདི་འདྲ་ཅིག་སླེབས་དགོས་ཀྱི་རེད་གསུངས་ནས། ད་ཁོང་རང་ལོ་གསུམ་ཙམ་ཅིག་ཚོགས་མྱོང་ཡོད་ས་རེད་བ། བོད་ནས། ཨོ་དེ་ཚོ་དཔེ་གསལ་ཞིང་གསལ་བ་དེ་འདྲ་གསུང་གི་ཡོད་མཁན་ཅིག་རེད། དེ་ནས་དེ་འདྲ་བྱེད་དུས་གང་ལྟར་ཡང་དཔེ་སེམས་ལ་ཅིག་ཐུགས་རིག་གསལ་པོ་ཅིག་ད་གཞན་དང་མ་འདྲ་བའི་གི་ཉམས་ལེན་བྱེད་པའི་གི་རྟགས། དུས་རྒྱུན་དུ་ཅིག་ཆོས་ལ་ཉམས་ལེན་བྱེད་པའི་གི་སེམས་ལ་སེམས་རྒྱུད་ཆོས་དང་འདྲེས་པའི་གི་རྟགས་འདྲ་བོ་ཅིག་ལ། ཨོ་དེ་འདྲའི་གི་ཐུགས་གསལ་པོ་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་ཐུགས་གསལ་པོ་རིག་པ་གསལ་པོ། ང་རང་འདྲ་བོ་ཡིན་ན་དེ་འདྲའི་རྩ་བ་རང་ནས་དྲན་གྱི་མི་འདུག་ད་ང་རང་དུ་གང་ཡང་མི་དྲན་གི་མི་ཤེས་མཁན་ཅིག་རེད་བ། དེ་སྔ་མའི་གི་ལོ་རྒྱུས་དེ་ཚོ་དེ་འདྲ་བཤད་དགོས་ན་རེ་རེ་བཞིན་དུ་རྩ་བ་རང་ནས་བཤད་ཐུབ་གི་མི་འདུག་ལ་དྲན་གི་མི་འདུག་ཨོ་མཁན་ཆེན་རིན་པོ་ཆེ་དགུང་ལོ་92སླེབས་པའི་སྐབས་སུ་ཡོད་ལ། དེ་ནས་དེ་འདྲ་གསུང་རྒྱུ་ཡོད་མཁན་ཅིག་རེད་འདུག་ཨོ་དེ་འདྲ་རེད། ད་ནམ་རྒྱུན་དུ་ང་རང་གི་ཉིན་ཞག་གཅིག་གི་མཐོང་ཚུལ་འདྲ་པོ་ཅིག་ཕར་བསྡུས་བསྡུས་ཅིག་སྡོམ་རྒྱག་ནས་ཞུས་བཞག་པ་ཡིན་ན། ད་མང་ཆེ་ན་འདི་ནང་དུ་སོན་ཡོད་ས་མ་རེད། ཨོ་དེ་ནས་ནམ་རྒྱུན་དུ་ཁོང་རང་གི་དཔེ་ག་ཟེར་གི་རེད། ཉམ་ཆུང་བྱས་ནས་ཁེངས་པ་སྐྱུང་ཟེར་གི་རེད་བ། ཁེངས་སྐྱུང་གནང་བསྡད་མཁན་ཅིག་གང་ཡང་མི་ཤེས་པ་དང་། གང་ཡང་ཅིག་མངོན་ཤེས་དང་རྫུ་འཕྲུལ་ཟེར་གི་རེད་བ། ད་ཅིག་དམིགས་བསལ་གི་ང་ཚོ་མི་དང་མ་འདྲ་བའི་གི་ད་བླ་མའི་གི་ཅིག་ཡོད་རེད་བ། ཨོ་དེ་འདྲའི་གི་ཡོད་པའི་གི་ཚུལ་རྩ་ནས་མི་སྟོན་མཁན་ཅིག་རེད། ཅི་ཡང་མེད་པའི་གི་ཚུལ་འདྲ་བོ་ཅིག་གི་སྟོན་ནས་ཚུལ་སྟོན་བསྡད་མཁན་ཅིག་དེ་ནས་ཡིན་ན་ཡང་ད་འདི་ལ་ག་ཟེར་གི་རེད། མངོན་ཤེས་ཟེར་གྱི་འདྲ་བོ་དང་གྲུབ་རྟགས་ཟེར་གྱི་འདྲ་བོ་དེ་འདྲའི་གི་ད་མང་པོ་ཡོད་རེད་བ། བླ་མ་ལ་དམིགས་བསལ་གྱི་མཇལ་རྒྱུ་འདྲ་བོ་ཅིག་ད་དེ་འདྲའི་གི་ཡོད་པའི་གི་ཚུལ་འདྲ་བོ། ས་སྔ་མོ་ནས་བོད་ནས་ཨ་ཀྲོང་དགོན་ལ་བཞུགས་དེའི་དུས་ཚོད་ནས་དེ་འདྲ་དེ་འདྲ་ཡོད་རེད་ཟེར་ནས་མི་གི་བརྒྱུད་ནས་ང་རྣ་ཅོག་ནང་མང་པོ་གོ་མྱོང་ཡོད། དེ་ནས་འདི་རྒྱ་གར་སླེབས་ཚར་བའི་རྗེས་སུ་ཡང་ཁ་ཤས་ཁ་ཤས་ལ་གཅིག་བྱས་རེད། གཉིས་གཉིས་གཉིས་བྱས་རེད་ཟེར་གྱི་འདྲ་བོ་དེ་འདྲ་གི་མི་ཚད་ལྡན་རེད། ད་ཡང་དེ་རྫུན་བཤད་མཁན་དེ་འདྲ་མ་རེད། ཡང་དེ་འདྲ་གི་ཁོ་རང་གསལ་པོ་བྱས་ནས་བཤད་མཁན་དེ་འདྲ་འདུག་དེ་ནས་ཡིན་ན་ཡང་ད་དེ་ཚོ་ང་རང་གི་མཐོང་མེད་པ་ཡིན་དུས། ད་དེ་ཚོ་བཤད་བསྡད་པ་ཡིན་ན་བཤད་ཚོད་མི་འདུག་ལ། དེ་ངས་ཤོད་གི་མིན། དེ་ནས་ང་རང་གི་མཐོང་ཚོད་འདྲ་བོ་ཅིག་ག་རེ་བྱུང་ཟེར་ན། ད་ང་རང་གི་སེམས་དེ་ནས་མཁན་ཆེན་རིན་པོ་ཆེ་ལ་མངོན་ཤེས་འདུག་བསམ་བསམ་འདྲ་བོ་ཅིག་དངོས་གནས་ཀྱི་ད་ང་རང་གི་དངོས་སུ་གི་མཐོང་བ་ཅིག་རེད་བ། མྱོང་བ་ཅིག་རེད་བ། ཨོ་དེ་འདྲ་ཅིག་ཚོར་སོང་ཟེར། ད་འདི་ལོ་རྒྱུས་བསྡུས་བསྡུས་ཅིག་ཞུ་ཡ་ཡོད། ད་འདི་ངས་དེ་ནས་མར་ཞུས་བཞག་ཡིན། དེ་ག་རེ་རེད་ཟེར་ན་2008ཀྱི་ལོ་མོ་ལ་རེད། རྫོང་སར་གྱི་ཕ་གིའི་ལམ་འབྲས་ཀྱི་གནང་བསྡད་པའི་དུས་ཚོད། ཨོ་དེ་འདྲའི་ལམ་འབྲས་གནང་བའི་གི་དུས་ཚོད་ད་དེ་རྗེས་སུ་ཅིག་ལ་རེད། ལམ་འབྲས་གནང་ཚར་བའི་སྐབས་གོང་སུ་2008ཀྱི་ལོ་ལ། དེ་འདྲའི་གི་དུས་ཚོད་ཅིག་ལ། དེ་ནས་ད་སྐྱེ་དམན་ཅིག་འདུག་དེ་ནས་སྐྱེ་དམན་དེ་ཁོ་ག་ས་ག་ནས་ད་དེ་དུས་ང་རྒྱུས་ཡོད་མ་རེད་བ། ཁོ་ང་ཚོ་གི་གང་ཡང་ཧ་གོ་གི་མ་རེད། མོ་ཚོང་པ་ཡིན། མོ་ལ་དྭགས་ནས་ཕར་ཚོང་རྒྱག་གི་ཡོད། ལ་དྭགས་དང་བོད་གཉིས་བར་ལ་ཚོང་རྒྱག་གི་ཡོད། ཨོ་དེ་འདྲ་བཤད་གི་འདུག་མོ་ཕ་ཡུལ་སྨར་ཁམས་ཡིན་ཟེར་གི་འདུག་དེ་དུས་ང་ཚོ་ཐུག་དུས། ད་ང་ཚོ་ཡིན་ཆ་ཅི་རེད། ད་ག་རང་ཡིན་ཆ་ཅི། སྐད་ཆ་དྲིས་དུས་ང་རང་མི་སྤྱིར་བཏང་གླེན་པ་འདྲ་ཅིག་རེད་མ་གཏོགས། སྐད་ཆ་དྲི་ཡ་བྱེད་དུས་ཁོ་སྨར་ཁམས་ཡིན་ན་སྨར་ཁམས་ཀྱི་མི་དེ་ཚོ་ག་རེ་འགྲོ་མྱོང་བས་ཟེར། ཡང་ཁོ་ཞེ་དྲག་བཤད་རྒྱུ་མེད་པ་འདྲ་ཞིག་འདུག་དེ་ནས་མོ་ཕ་ནས་ཕར་འགྲོ་ཡ་ཡིན། ཕར་ཚུར་འགྲོ་གི་ཡོད་ཟེར། དེ་འདྲ་ལབ་བསྡད་ཀྱི་འདུག་དེ་ནས་དེ་འདྲ་ལབ་དུས། ད་ང་ཚོའི་གྲྭ་པ་ཞིག་ཕར་བོད་ལ་འགྲོ་དགོས་ཀྱི་རེད། དེ་ནས་མོ་གི་མངའ་རིས་ནས་ཕར་ག་སྲིད་འགྲོ་འགྲོ་རེད། མོ་ཕར་ཚུར་ཁོས་གི་ཅ་ལག་དང་ག་སྲིད་འགྲོ་འགྲོ་རེད། དེ་ཁོའི་གྲྭ་པ་འདྲ་བོ་དེ་འདྲ་མི་ཕར་ཁྲིད་དགོས་ན་ཁོས་ལས་སླ་པོ་ཁྲིད་འགྲོ་གི་རེད། ཁོ་པས་ཚོང་པ་ཚོང་ཆེན་ཅ་ལག་ཁུར་འགྲོ་གི་ཡོད་རེད། དེ་འདྲ་ལབ་འདུག་ད་ང་ཚོ་གྲྭ་པ་ཞིག་ཕར་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་འགྲིག་གི་རེད་པས་ཟེར། འགྲིག་གི་རེད། ཁོས་ལས་སླ་པོ་ཁྲིད་འགྲོ་ཟེར་ཕན་པ། དེ་འདྲ་ཟེར་གི་འདུག་ད་དེ་གཅིག་རེད་ལོ་རྒྱུས། དེའི་སྔོན་ལ་ད་དེ་ད་ལྟ་སྐྱེ་དམན་དེ་མ་ཐུག་གི་སྔོན་ལ་ང་རང་ངོར་དགོན་བསྡད་དེའི་དུས་ཚོད་ལ། ཉི་མ་གཅིག་ཡང་བླ་བྲང་ནང་སྐྱེ་དམན་ཅིག་སླེབས་ཏེ་འདུག་སྐྱེ་དམན་ཅིག་སླེབས་འདུག་སྐྱེ་དམན་དེ་ཁོ་ཕ་ཡུལ་སྡེ་དགེ་ཡིན་ཟེར་གི་འདུག་ཟེར་གི་འདུག་མོ་སྡེ་ར་ལྡུན་ནས་ཕ་གི་ཊེག་སི་ཅིག་གི་གླ་འོང་ཡ། ཊེག་སི་དེ་གི་ཌྲའི་ཝར་དེ་གི་ཊེག་སི་ནང་ཁོའི་སྦ་ཁུག་འཇོག་ལ་ལྷག་དཔེ་ཆ་ཡོངས་རྫོགས་པ་དེ་གི་ཤོར་སོང་། དཔེ་ཆ་འཕྲོག་ཚར་ནས་ཁོ་དཔེ་ཆ་རྩ་ནས་མེད་རེད་དེ། ཁོ་འདི་ནས་ཅན་དི་གར་འགྲོ་དགོས་ཀྱི་འདུག་ཨ་ནི་ཁོ་ལ་ག་ཟེར་གི་རེད། དཔེ་ཆ་ཞིག་གཡར་རོགས་བྱོས་ཟེར་དེ་གེ་སར་ལ། ཁོ་ལ་དཔེ་ཆ་ཞིག་གཡར་རོགས་བྱོས། ཅན་དི་གར་ཁོས་ཤིང་པོ་རྒྱག་ཡོང་ཟེར་དེ། ད་དེ་དུས་མི་ང་ཚོ་མང་ཆེ་བ་ཚང་མ་གི་ད་ཡིད་ཆེས་བྱེད་གི་ཡོད་རེད། དེ་འདྲའི་གི་སྐྱེ་དམན་ཅིག་གི་རྫུན་བཤད་གི་ཡོད་པ་ཅིག་ཁོ་རྣ་བ་ནང་ལ་ཡོད་མ་རེད། ཁོ་རང་སྐྱེ་དམན་རྫིག་པོ་ཞིག་འདུག་རྫུན་རྩ་བ་རང་ནས། དེ་གེ་སར་གི་ཡིད་ཆེས་ལ་མི་ཆེས་འདྲ་ཅིག་དཔེ་ཆ་སྤྲད་སོང་། ང་དེ་དུས་དེ་འཁྱུག་སེ་མཐོང་སྐྱེ་དམན་དེ། ད་ཁྱོད་རང་འདི་དཔེ་ཆ་འདི་འདྲ་ཅིག་ཁྱོད་རང་གཡར་ཡོང་ཟེར། ད་ཁྱོད་བརླག་སོང་ཟེར་ཡ། དེ་ནས་ཁྱོད་དེ་འདྲའི་བརླག་ཡོད་མེད་ཕ་ཡུལ་གང་ཡིན་མི་ཤེས། ཨ་ནི་ཁྱོད་རང་གཞུག་མ་བལྟས་ཡོང་ན་ནི་བལྟས་ཤོག་ཟེར། འདི་དགོན་པ་གི་དཔེ་ཆ་རེད། དེ་མ་བལྟས་སོང་ན་ཁྱོད་རང་ཤི་ཟེར་དེ་གེ་སར་གི། ག་བ་ག་བ་ངས་ག་ན་རྫུན་བཤད་གི་རེད། ངས་གཞུག་མ་དཔེ་ཆ་དེ་སྤྲད་ཡོང་། ད་ག་ཚོད་སྤྲད་ཡོད་ན་མི་ཤེས། 1000 2000་ག་འདྲ་སྤྲད་ཡོད་ན་གཅིག་སྤྲད་ཡོད་ས་ཡོད། ངས་སྤྲད་གི་ཡིན་ཟེར། དེ་ནི་སྐྱེ་དམན་དེ་འགྲོ་སོང་། ངས་དེ་དུས་འཁྱུག་སེ་མཐོང་སོང་། ད་འདི་ད་ལྟ་ག་རེ་རེད་ཟེར། འདི་སྒྲུང་དེ་ངས་ད་ལྟ་བི་རི་མཐོང་ཡག་གི་སྐྱེ་དམན་དེ། དེ་དུས་སྐྱེ་དམན་དེ་ཁོ་སྨར་ཁམས་ཡིན་ཟེར་གི་འདུག་བ། དེ་ངས་ཚུར་ཡོང་ནས་ད་ང་གི་ཡིད་ཆེས་བྱེད་གི་ཡོད་རེད། སྐྱེ་དམན་དེ་དངོས་གནས་དྲང་གནས་ཚོང་པ་ཆེན་མོ་འདྲ་བོ་ཞེ་པོ་ཡིན་ས་རེད། ཕར་བོད་ལ་འགྲོ་གི་ཡོད་ས་རེད་བསམ་སོང་། དེ་ངས་མཁན་ཆེན་རིན་པོ་ཆེ་ལ་ཞུས་ཡིན། མཁན་ཆེན་རིན་པོ་ཆེ་ཚུར་ཡོང་ནས་ང་བི་རི་ནས་ཚུར་ཡོང་། མཁན་ཆེན་རིན་པོ་ཆེ་ལ་ཡར་ཞུས་ནས། བི་རི་ལ་སྐྱེ་དམན་དེ་འདྲ་ཅིག་འདུག་ཟེར། རིན་པོ་ཆེ་ཕར་མངའ་རིས་ལ་ཕར་འགྲོ་མཁན་ཚོང་རྒྱག་མཁན་ནག་ཚོང་རྒྱག་མཁན་ཟེར་གི་འདུག་ཟེར། དེ་ང་ཚོ་གྲྭ་པ་ཞིག་ཕར་བོད་འགྲོ་དགོས་ཀྱི་འདུག་ཁོས་མོ་ཁྲིད་འགྲོ་ཟེར་གི་འདུག་དེ་ནས་མཁན་ཆེན་རིན་པོ་ཆེ་གསུང་ཐག་ཅིག་མོ་ཞིག་རྒྱག་རོགས་བྱོས། དེ་ག་འདྲ་ཡོང་ས་རེད། སྐྱེ་དམན་དེ་མཉམ་དུ་འགྲོ་བཞག་ན་ཐར་ས་རེད་མ་རེད་ཅིག་གསུང་རོགས་བྱོས་ཞུས་ཡ། རྩ་བ་རང་ནས་མོ་རྒྱག་མ་ཐེ། ཁྱོད་ང་དེ་ག་རང་གི་ང་རང་ལ་མོ་རྩ་ནས་རྒྱག་མ་ཐེ། མཁན་ཆེན་རིན་པོ་ཆེ་ག་རེ་གསུངས་སོང་། དེ་སྐྱེ་དམན་དེ་ཡག་པོ་ཡིན་ས་མ་རེད། དེ་མ་འགྲོ་ན་དགའ་གི་རེད། ཁ་སང་འདི་ན་སླེབས་སོང་། གེ་སར་གི་དཔེ་ཆ་འདྲ་བོ་ཞིག་སྤྲད་ཡོད་ས་ཡོད། ཁོ་ག་རེ་རེད་ཟེར་ན་དཔེ་ཆ་བརླག་སོང་། ག་ཟེར་གི་རེད། ཅི་ཅི་ལབ་ནས་ཟེར་གི་འདུག་དེ་ཡག་པོ་ཡོད་ས་མ་རེད་གསུངས་འདུག་ཡིན་ན་སང་ང་རང་དཔེ་ཐེ་ཚོམ་རེ་བྱས་སོང་། དེ་འདྲ་ཞིག་དེ་སྐྱེ་དམན་དེ་ག་དེ་འདྲ་ཡིན་ན་བསམ་སོང་། དེ་ད་ག་རང་སོང་སོང་། འོ་ད་ཡག་གི་མ་རེད་བསམ། ང་སྐྱེ་དམན་དེ་ཡིན་ན་བསམ། ད་འོང་རེ་ཞུ་ཏག་ཏག་སྐྱེ་དམན་དེ་རེད་དེ་འདུག་སྔ་མ་ད་ལྟ་ཀླུ་སྡིངས་བླ་བྲང་ལ་སླེབས་ཡོང་ནས་སྐྱེ་དམན་དེ་གི་ཁོ་དཔེ་ཆ་བརླག་སོང་ཟེར་མི་ཞུ་རུ་ཁོ་རྫུན་མ་ཤེས་མི་རེད། འོ་དེ་ང་ཚོ་ཕ་གི་བི་རི་ལ་ཡོང་དུས་ཁོ་ཀླུ་སྡིངས་བླ་བྲང་དུ་ཡོང་དུས་སྡེ་དགེ་ཡིན་ཟེར་གི་འདུག་བི་རི་ཕ་གི་ཐུག་དུས་སྨར་ཁམས་ཡིན་ཟེར་གི་འདུག་ཡིན་རྒྱུ་ཁོ་ཡ་སྟོད་ནས། སྟོད་པ། དེ་འདྲ་ཞིག་རེད་ཟེར་ནས་མི་ཡོད་གི་གཞུག་མ་དེ་འདྲ་བཤད་དགོས་འདུག་གཞུག་ད་མི་མང་པོ་ཁ་ལུག་རྒྱབ་དེ་འདྲ་བྱས་ནས་གོ་འདུག་འོ་དེ་འདྲ་བཤད་དུས། དེ་འདྲ་ཅིག་གསུངས་སོང་། ད་ང་རང་གི་དངོས་སུ་མིག་གིས་མཐོང་བ་བྱས། ད་དེ་བྱས་དུས་དངོས་གནས་དྲང་གནས་མཁན་ཆེན་རིན་པོ་ཆེ་མངོན་ཤེས་རང་དགོངས་སུ་སོང་། མངོན་ཤེས་རང་བ་རང་མ་གཏོགས་མོ་རྩ་བ་རང་རྒྱབ་མ་སོང་། ངས་གི་སྔོན་ལ་འདི་ན་དེ་ནས་ཀླུ་སྡིངས་བླ་བྲང་དུ་ཡོང་རྒྱུ་དེ་རེད་ཟེར། དེ་ཡིན་པ་དོ་སྣང་ཡང་ཁོ་རང་མེད། རྩ་ནས་སེམས་དྲན་པ་མེད། འོ་ཤོད་རྒྱུ་མ་བྱུང་། དེ་འདྲ་ཅིག་གསུང་གི་འདུག་འོ་དེ་སྒྲུང་དེ་ད་དེ་འདྲ་ཅིག་རེད། ད་དེ་སྒྲུང་དེ་ངེད་ཀྱི་གང་ལྟར་ཡང་ང་རང་གི་དངོས་སུ་གོ་བ་ཐོས་པ་འོ་དེ་འདྲ་ཅིག་རེད། དེ་ཞོར་ལ་ད་སྐྱེ་དམན་དེ་ལ་ཞིབ་འཇུག་བྱས་ད་ལྟ་འོང་ཁོ་ཏག་ཏག་རེད་དེ་འདུག་སྔོན་མ་ཀླུ་སྡིངས་བླ་བྲང་དུ་ལེན་མཁན་ཕ་གི་གི་ཁོ་ཡིན་ཟེར་མཁན་དེ་ཞོར་ལ་དེ་ནས་ང་ཚོ་ཁོ་མཉམ་དུ་རྩ་ནས་ཡར་འདྲ་བོ་མ་བྱས་པ་རེད། ཞོར་ལ་བི་རི་ནས་དེ་ནས་མི་མང་པོ་ལ་ཁ་ལུག་རྒྱབ་ནས་དཔེ་མང་པོ་ཤོར་རེད། དེ་ནས་ཡར་ལ་དྭགས་དུ་སོང་ནས་ཡང་མང་པོ་ཁ་ལུག་རྒྱབ་ཡོད་ཟེར་དེ་འདྲ་བྱས་བསྡད་མཁན་ཅིག་ཡིན་མི་རེད་བ། ད་འདི་མཁན་ཆེན་རིན་པོ་ཆེ་གིས་དེ་ནས་དེ་འདྲ་ཅིག་ང་རང་རང་གི་མིག་གིས་མཐོང་ས་ལ་དེ་འདྲ་ཅིག་གསུངས་སོང་། ད་དེ་ཚུན་ཆད་ནས་ངས་དངོས་གནས་ད་མངོན་ཤེས་འདུག་བསམ་བསམ་ཅིག་ང་རང་ལ་ཚོར་སྣང་དེ་འདྲ་ཅིག་བྱུང་། འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་འདི་མང་པོ་ད་དེ་འདྲ་དེ་དང་དེ་འདྲ་མང་པོ་ཤོད་ཀྱི་འདུག་དེ་འདྲའི་ནང་མང་པོ་བཤད་དེ་ནི་ད་དགོས་པ་མི་འདུག་དེ་ཙམ་ཅིག་ཡིན། དེ་ནས། ཨོ་ད་རུང་དེ་གི་མཚོན་པ་ཙམ་ད་རུང་ཆུང་ཆུང་གཅིག་ཞུས་པ་ཞུས་བཞག་ན་བསམ་གཅིག་དྲན་སོང་ད་ལྟ། ད་ལྟ་འདི་ཀུན་དགའ་ཡོན་ཏན་གྱིས་གསུང་གི་འདུག་དེ། རྣམ་ཐར་རང་སྣང་གི་ནང་ལ་མཆན་ཡང་ཡོད་རེད། ད་ཕལ་ཆེར་རིག་མྱོང་གི་རིག་མྱོང་ཡོད་ཀྱི་རེད། རིག་མ་མྱོང་མཁན་གྱི་ཡང་དེ་འདྲ་ཅིག་གོ་ན། ད་ལྟ་འབྲས་ལྗོངས་ལ་མཁན་ཆེན་རིན་པོ་ཆེ་བོད་ལ་ཚུར་ཕེབས་ནས་འབྲས་ལྗོངས་ལ་དང་པོ་ཕེབས་སྐབས་སུ། དེ་ནས་མི་ཚང་ཆེན་པོ་འབྲས་ལྗོངས་ཀྱི་མི་ཚང་ཆེན་པོ་གཅིག་རྩར་གནས་ཚང་གཡར་ནས་བཞུགས་འདུག་བ། དེ་བཞུགས་དུས་དེ་མི་ཚང་དེ་གི་མི་དེ་མ་ཤི་རི་གུར་ཁ་ཤས་ཚོང་འདུས་འགྲོ་དེ་འདྲ་བྱས་དུས་ཚོད་ཅིག་ལ། ཁོ་རང་གི་ཁྱི་རྩ་ཆེན་པོ་ཞིག་ཡོད་རེད་ཟེར། ཁྱི་དེ་བརླག་སོང་རེད་ཟེར། ཁྱི་དེ་བརླག་སོང་། ཉི་མ་མང་པོ་བཙལ་ནས་རྩ་བ་རང་ནས་མ་རྙེད་ནས་དེ་འདྲ་བྱེད་དུས་ཉི་མ་གཅིག་མཁན་ཆེན་རིན་པོ་ཆེ་གི་ཞབས་ཕྱི་ཅིག་ཡོད་ཤུལ་དུ་བ། གསོལ་དཔོན་ཅིག་དེ་ལས་ཁོར་ཕ་གི་དེ་རིང་ཁྱོད་ཕ་གི་རྒྱ་སྒོ་རྩར་གཅིག་རྒྱུགས་དང་། གཅིག་བྱས་ཏེ་ཁྱི་དེ་རྙེད་འོང་ནས་ཁྱེར་ཤིག་གསུངས་འདུག་ཟེར། ག་བ་རྙེད་པའི་ད་ཁྱི་བརླག་ནས་ཉི་མ་མང་པོ་རེད་ཚར་རེད། བཙལ་རྩ་རྙེད་མི་གར་སོང་ཡིན་ན་བསམ་བྱུང་ཟེར་ས། ཁོ་གཅིག་རྒྱུགས་སོང་ཟེར། མི་དེ་རྒྱུགས་འགྲོ་རུ་རྒྱ་སྒོ་རྩར་སྤུ་གུ་གཅིག་གིས་ཁྱི་དེ་སྐེད་པ་ལ་ཐག་པ་བཏགས་ཁྲིད་འོང་འདུག་ཟེར་ས། ཨོ་དེ་འདྲ་བྱས་ནས་ཚུར་ཁྲིད་འོང་རེད། དེ་ནས་ཁྱི་དེ་རྙེད་ནས།